95་channel། ང་རང་ང་ཅི་རུམ་རྙིང་པ་ལ་ཡོད་དེ་མཐོང་གི་ད་ད་ལྟ་བན་ཅ་ལག་ཏིས་ལྷག་ཡོད་མུབ་བྱས་ལ། So ད་རིང་is a very important, important day. ད་ལྟ་ང་ག་པར་འགྲོ་ཡིན་ལབ་ན་ཀོན་པེ་ལ་འགྲོ་ཡ་ཡིན་པྲོ་ཊེསི་ལ། ད་རིང་ཁ་སང་འདི་ཁ་སང་ང་ཚོ་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་པྲོ་ཊེསི་བྱས་ནས་ལཱསི་ཊའིམ་པྲོ་ཊེསི་བྱེད་རྒྱུ་འདི་ཆགས་ནས་ད་ཟླ་བ་གཅིག་ཆགས་ཡོད་རེད། འོ་འདི་ག་ཅིག་ང་ཚོ་ད་འདི་གེཊ་ཊུ་གེ་དར་འགྲོ་བྱས་ཨ་ནི་ཀོན་པེ་ལ་ཤུགས་རྒྱག་ཅིག་ཡོད་ཡ། འོ་འདི་བྱས་བྱས་ཨ་ནི་མི་137་ཡོད་ར། ཉི་མ་ཁོ་རང་ཚོ་སེལཕ་ཨི་མོ་ལེཊ་བྱེད་མཁན་ཡོད་ར། ཁོང་ཚོ་ལ་བས་ནི་འདི་རི་མེམ་བར་བྱས། འདི་གི་ཆེད་དུ་རེད། ཨ་ནི་ད་རིང་ག་རེ་སེ་རི་མོ་ནི་ཡོད་ལབ་ན་ད་འདི་ཤེ་ཝིང་སེ་རི་མོ་ནི་ཡོད། དེང་སང་འདི་ཆགས་བསྡད་འདུག་སྐྲ་ཤེབ་བྱེད་མཁན་འདུག་ཚང་མ་ལ་thank you so much ལབ་ཡ་ཡིན། འོ་འདི་དཔེ་མ་སྲིད་ད་སཔོར་ཊི་སྟོན་ར་ཡ། སོ་སོ་ག་ཅིག་མགོ་ཤེབ་བྱས་འགྲོ་ལ་ད་oh my god, it's a really big step. ཨ་ནི་འོ་འདི་ཞིག་ཡོད་དེ་ངས་དཔེ་ཡག་པོ་མཐོང་སོང་། ཨ་ནི་གཞན་པ་ཀེན་ཌལ་ག་ཅིག་འདི་འདྲ་བོ་བྱས་ཡིན་ས་རེད། But I don't know. ད་རིང་ཆར་པ་ཨེ་འདྲ་ཞིག་ན་སོ་བྱས་ཏེ་ཆར་པ་ཨེ་འདྲ་ཞིག་ན་སོ་བྱས་ཏེ་ཤ་ད་རིང་ཧོལ་ཌེ་ཆར་པ་བྱས་95%་རེན་ར་འདུག་ར། That means throughout the day ཆར་པ་བྱས་རེད། ང་རང་ཡང་ད་རིང་ཨོན་ཅན་ལ་ལས་ཀ་ཡོད། ཨ་ནི་ངས་བསམ་སོང་ལས་ཀ་ཆུ་ཚོད་10་པ་ནས་ཆུ་ཚོད་3་པ་ཙམ་ཚར་གི་ར། ཨ་ནི་ང་ཕར་ཀོན་པེ་འགྲོ་དགོས་བསམ་སོང་། བཊ་འདི་ལྟ་དུས་སྐབས་སུ་ད་རིང་ཞོགས་ཀས་ཆུ་ཚོད་10་པ་ནས་ཀེམ་འདི་ཀོན་པེ་རེད་འདུག་ར། ཨ་ནི་ངས་ད་རིང་ལས་ཀ་ལ་ཨོཕ་རྐང་སྟེ་ཕྱིན་ནས་ཨོཕ་ལེན་ཡིན། ག་ཅི་ལབ་ན་ད་རིང་ཉི་མ་འདི་ཁོང་ཚོ་གི་རི་ཀུ་ཨེསི་ཞིག་འདུག་མི་ག་ཚོད་མང་མང་སླེབས་རོགས་བྱེད། Especially younger generation འདི་ཚོ་ཡ། ཨ་ནི་ཕེ་རོ་ཆེ་ལོ་ཆེ་འདི་ཚོ་ད་ནམ་རྒྱུན་ནས་སྙིང་རྗེ་ཁོ་རང་ཚོ་ཤུགས་རྒྱག་ནས་རྟག་པར་འགྲོ་གི་འདུག་ར། ཨ་ནི་ལོ་ཆུང་བ་འདི་ཚོ་ད་རིང་ཉི་མ་དེ་ལ་སྐུ་གཅིག་སྐུ་གཅིག་ཕེབས་ནས་ཨ་ནི་སྟོན་རོགས་བྱེད་ད། ང་ཚོ་ད་མི་200་300་ཅིག་ཨེགས་པེག་བྱེད་དགོས་རེད་ལབ་ས་ར་ཡ། ད་རིང་དུག་ལོག་པུ་ར་ནག་པོ་གྱོན་ནས་ཤོག་ཨ་ལབ་ས་ད་ཆ་ད་འདི་ར། འདི་ར་འདི་དུས་ཚོད་ར་ད་ང་ཚོ་འདི་བྱེད་དགོས་ར། སེཌ་ཁ་ཅིག་འདི་ར། མ་འདི་བྱེད་དུས་དུག་ལོག་ནག་པོ་གྱོན་ན་སྐུ་གཅིག་ང་ར་དུག་ལོག་ནག་པོ་ཕུལ་བྷི་ལེག་ཨེན་ཌ་མེད་ར། The Beatles ན་འདི་ག་འདྲ་སྐོར་འདི་གཅིག་ཡོད་ར། ངེད་ཀྱི་གོས་ཐུང་དང་། ཧང་གོ་དང་པོ་གྱོན་ཡོད། ཨ་ནི་ཆ་ཏ་ཁྱོད་ཆ་ཏ་མེད་ན་ད་ཀྱང་ཆར་པ་ཆོག་ལ་མཇལ་དུ་འདུག་ར། Oh my god ཆར་པ་ཡོད་ཤི་ན་སོ་མཇལ་དུ་འདུག Thank god ང་ཆ་ཏ་འདུག་ཨ་ནི་ཆ་ཏ་ཡང་ནག་པོ་ཁྱིམ་ཤོར་ལ་ཡོད་འདུག་ནག་པོ་མེད། ནག་པོ་དང་དཀར་པོ་ཡོད་འགྲིག་ར། འདི་འོ་འདི་ཆ་ས་ཨ་ནི་འོ་འདི་ཁྱེད་ར། ཨ་ནི་ངའི་ཨ་མ་ནི་ཞོགས་ཀས་ནས་ལངས་འགྲོ་ཚར་སོང་ཡ། ཞོགས་ཀས་ནས་ལངས་འགྲོ་སོང་། ངའི་གྲོགས་མོ་ཁ་ཤས་འགྲོ་ཚར་འདུག་ད་ང་ཏིས་ལེཊ་འདུག་བཊ་ང་ད་མགྱོགས་པ་སླེབས་རེད། ང་ཚོ་ནང་ནས་འདི་ཝ་ལ་TTC་ཞིག་ཡོད་རེད། འོ་འདི་ཁྱེད་ཁ་ཤས་ནས་འོ་འདི་གི་ཌའི་རེཀ་ཁྲིད་རེད་བས། ཁ་ཤས་སབ་ཝེ་ཁྱེར་ནས་སླེབས་དགོས་རེད། ཁ་ཤས་TTC་ཁྱེར་ནས་སླེབས་དགོས་རེད། ད་ང་ག་འདི་ལྟ་ཡིན་ར། གུ་གལ་ཕྱིན་ནས་ལྟ་ཡིན། ག་འདི་འགྲམ་ཚར་འདུག་འོ་འདི་འགྲོ་ཡ་ཡིན། ཁ་ཤས་ན་ཆར་པ་དཔེ་མང་པོ་བྱེད་འདུག་ཨ་ནི་ང་ཇོ་ལགས་འདི་ང་ཡིན་གཅིག་མིན་གཅིག་འཁྱེར་དགོས་རེད་འདུག་རྒྱབ་ལོགས་ལ། ཁ་ཤས་ན་ཡང་ཇོ་ལགས་ཨེ་འདྲ་འཁྱེར་འདུག་ན་ཡང་སྐད་འབོད་བྱེད་འདུག་དཀའ་ལས་ཁག་པོ་ད། འདི་རྒྱབ་ལོགས་ལ་ཨེ་འདྲ་བྱས་ནས་འཁྱེར་ན་ཆར་པ་བྱེད་འདུག་འདུག་སུ་ངེད་ཀྱི་ཕོན་འདུག་རློན་པ་ཆགས་ཡིན་མ་ར། ཕོན་རློན་པ་ཆགས་ན་དཔེ་ས་ཡི་ར། འདི་རྒྱབ་ལོགས་ལ་ང་འདི་འཁྱེར་ཡིན། ཨ་ནི་འདི་བུ་ལ་ང་རང་འདི་མི་ཕོན་ཝ་ལེཊ་ད་ག་རེ་ཡིན་ན་ཨིམ་པོར་ཊེན་ཊི་འདི་ཚོ་བླུག་ཡ་ཡིན་ར། ཨ་ནི་ངེད་ཀྱི་བུཊ་སི་ནི་གྱོན་ཡོད། ད་ཆར་པ་ག་ཚོད་བྱས་ནས་བྱས་ཏེ་ད་རིང་ཆར་པ་ག་ཚོད་བྱས་ཏེ་བྱས་ངས་བུཊ་སི་གྱོན་ནས་ཡིན། ཆར་པ་པོ་མ་རོ་གོ་ལི་ལས་ཡོད། ཨ་ནི་ངེད་ཀྱི་ཆ་ཏ་འདི་ཡོད། མགོ་ཤེབ་བྱས་མིན་ད་ཡང་གཞན་པ་ཚང་མ་བྱས་ཡིན། ད་རིང་ག་ཨེན་ཌིང་དང་ལྡན་ཀེན་ཌལ་དང་ལྡན་ག་རེ་བྱེད་ན་པུ་ར་བྱེད་བསྡད་ཡིན་ད་རིང་། ཨ་ནི་ཡེས་ད་རིང་ང་ཚོ་པུ་ར་ཤུགས་རྒྱག་ནི་དཔའ་བོ་བློ་དགའ་རང་བཙན་དང་སྔོན་མ་མི་མང་པོ་ཅིག་གིས་འདི་ད་ཁོ་རང་ཚོ་འདི་སེལཕ་ཨི་མོ་ལེ་ཤན་བྱེད་རྒྱུ་དེ་ཚོ་ལ་རི་མེམ་བར་བྱེད་ནི། ཨ་ནི་ང་ཚོ་ད་རིང་བོད་པ་ཚང་མ་ཡར་ལངས་ནི་ཨ་ནི་ང་ཚོ་པུ་ར་འདི་བྱེད་དགོས་རེད། སྐད་འབོད་བྱེད་དགོས་རེད། ཨ་ནི་ད་རིང་དངོས་གནས་སུ་ང་སེམས་པ་གཏིང་ནས་སྐད་འབོད་བྱེད་སྙིང་བྲོད་འདུག་ཨ་ནི་ང་རང་རེ་ཌི་ཡིན། ཨ་ནི་ང་འདི་ནས་འགྲོ། ཨ་ནི་ང་ད་རིང་འདི་ཕ་ལ་མོ་ཊ་ཁྲིད་ཡ་ཡོད་མ་རེད་ར། སབ་ཝེ་ཁྱེར་འགྲོ་རེད། ཨ་ནི་ངེད་ཀྱི་རང་ཚོ་ལ་ངས་མཉམ་དུ་ཁྲིད་ནས་འགྲོ་དགོས་ག་འདྲས་འདུག་ལབ་ནས་ད་ཕྱི་ལོགས་ལ་ཆར་པ་ཨེ་འདྲས་ཞིག་ན་ཚོ་དེ་ལས་ངས་རྫུན་མ་བཤད་མེད། Okay guys, keep watching. Guys, ང་ནང་ནས་ཐོན་ས་ཡིན་ར། ཨ་ནི་སབ་ཝེ་ཁྱེར་དགོས་འདུག་ར། ད་ང་དེ་ནས་ཀོ་རོ་སི་བྱས་ཊ་རའི་བྱེད་དགོས། ཆར་པ་ཨེ་འདྲས་ཞིག་ན་ཚོ་བྱེད་དེ་ཞིག་ད་རིང་། Oh my god, just stop. བཱས་ག་དུས་སླེབས་ཀྱི་ཡིན་ན་ཧང་མ་སི་ར། བཱས་སྒུག་རེད། ཨ་ནི་བཱས་ནི་སབ་ཝེ་འགྲོ། སབ་ཝེ་ནི་ཨ་ནི་ཆུ་ཚོད་20 minutes, 30 minutes འགྲོ་གི་རེད། ཨ་ནི་ངས་རང་སོར་སྟོན་དགོས་ར་སབ་ཝེ་སི་ཊེ་ཤན། དེ་ཚོ་བྷས་འདྲ་བོ་སྒུག་ས་རེད། བྷས་ཤར་ས་ཡིན་ས་རེད། བྷས་ཁོ་རང་མི་འདུག་བྷས་སྐོར་འགྲོ་དེ་བྷས་སྐོར་ལ། བྷས་ཀ་ཅིག་ཊེག་སི། བུ་ཊི་ཁོ་ར་གྱོན་ལེ་ད་ད་རེས་བུ་ཊི་ཁོ་ར་གྱོན། ད་སབ་ཝེ་སི་ཊེ་ཤན་སླེབས་འགྲོ། ཨ་ནི་འདི་ནི་བབས་ཀྱི་ར་སབ་ཝེ་ཞོན་གྱི་ར་ཨ་ནི་སྐར་མ་20་ཙམ་འགྲོ་དགོས་རེད། སྐར་མ་15་ཙམ་འགྲོ་དགོས་ཀྱི་རེད། ཨ་ནི་ཡང་འདི་བ་ལ་སབ་ཝེ་གཞན་པ་ཅིག་ཞོན་དགོས་རེད་ཡ། ཨ་ནི་སབ་ཝེ་སི་ཊེ་ཤན་སྟོན་དགོས་རང་ཚོ་རེད། བྷས་མང་པོ་སྒུག་བསྡད་ད་ཕ་ལ། Oh my god, འདི་ནི་ཡག་པོ་ཚོ་འགྲོ། Shit. Thank you. ག་ནས་འཛུལ་འོ་ད། ཨེ་ནས་འཛུལ་ཡིན་ཟེར། Oh my god. ཨེ་ནི་ནི་ར་ཕ་ཐག་བག་ཆོག་དེ་བྷས་པུ་ར་དེ་ལ་སྒུག་རེད། བྷས་ཅེན་ཇི་བྱེད་ས་དེ་ལ་སབ་ཝེ་ཡོད་རེད། བུ་ལོ་དེ་བུ་ལ་སབ་ཝེ་ཤང་སབ་ཝེ་བུ་འཛུལ་རེད། ཆར་པ་འདི་ནི་ཚོ་འཇིལ་གི་རེད། Entrance closed. What the hell? ང་ཕར་འགྲོ་དགོས་ཟེར་རེད། ཕ་གི་ཨེན་ཊྲེན་སི་ཀློ་ཛི་བྱས་ཤག་ར་ཡ། ང་བྷས་ལ་ད་ལོ་མང་པོ་ཅན་ཤི་ནི་བྷས་ཞོན་གྱི་ཡོད་ད་ལོ་སོ། ཀོན་ཕིའུ་ཛི་བྱས་འདུག་བྷས་མ་ཞོན་ནི་མང་ཆེ་ཆགས། འདི་བྷས་སྒུག་ས་འདིར་འདི་འདི་སྒུག་ལ་ད་ཆད་ད་ཆད། འདི་ནི་མ་འཛུལ་ཡ་རེད། གཞན་པ་འདི་ཀློ་ཛི་རེད་ད། ཨེན་ཊྲེན་སི་ཀློ་ཛི། ནམ་རྒྱུན་ཕར་ཕྱོགས་འཛུལ་དགོས་ར། ད་རིང་ཀློ་ཛི་རེད་སོ་འདི་ནི་འཛུལ་དགོས་ར། ཡག་པོ་ཞིག་ས་ཁོ་ནི་གཞན་པ་ཡང་ཕར་ཕར་ཐག་འགྲོ་ནི་ཡང་སྐོར་ར་རྒྱག་ཚུར་སླེབས་དགོས་ཐུག་ཡ་རེད་ཤག་ར། ཆར་པ་ག་འདྲ་ཞིག་འདུག Oh my god, ཉང་ཟེར་ད་ཆར་པ་འདུག Okay. So འདི་བ་ལ་འཛུལ་དགོས། Islington Avenue. ཡ་འདི་བ་ལ་འཛུལ་དགོས། རང་སོར་སྟོན། Ah, shit. ད་དེ་ད་སི་ཊེ་ཤན་ཡང་རྙིང་པ་ད་གང་ལ་ད་ད། ཁོ་ཚོ་དེ་ལ་ཀོན་སི་ཊྲག་ཤན་འདྲ་བོ་ཅིག་བྱེད་ཀྱི་ཡོད་ས་རེད། ད་ཆོས་ཧ་གོ་གི་མི་འདུག་ག་བ་ག་ལེད་ལ་ནི་ང་། ཨ་ལེ་འགྲོ་ས་ད་དེ་ནི་མ་རང་རེད། Station, Islington Avenue. So I think I'm already inside. ནམ་རྒྱུན་ཕ་ནས་འཛུལ་དགོས་ར་ཧོ་ཡ། ད་ང་འདི་ནས་འཛུལ་ས། དེ། ང་དེ་ལ་ཡོད། ཨེ་འདྲའི་བྱས་ནས་འགྲོ་ནས་ར་དེ་ལ་བབས་དགོས། ཨ་ནི་དེ་ནི་ཕར་འགྲོ་དགོས། Oh no, དེ་ལ་བབས་དགོས། སེན་ཇོར་ཇི་དེ་ལ་བབས་དགོས། དེ་ནི་ཌའི་རེཀ་འགྲོ་ནས་དེ་ལ་བབས་དགོས་རེད། ཨ་ནི་ཡིན་ནི་ཡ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 ་འགྲོ་ན་ངའི་གྲོགས་མོ་ནང་དེར། དེ་རིང་བར་ངའི་གྲོགས་མོ་ཞིག་ནང་དེ་རིང་བར། ཨ་ནི་ཡ། The subway station. Okay guys, I'll show you later. Line 2, Park Avenue. ད། པྲོ་ཊེསི་བྱེད་མཁན་དེ་ཁ་ཤས་ལོག་བསྡད་ན་ཧ་གོ་མ་སོང་ར་བར་དེ། མི་ཁ་ཤས་ལོག་འདུག་ནང་ཆེ་ལ། ནང་ཆེ། མི་ཚང་མ་ཆ་ད་ཁྱིན་ལེ་ད། We want freedom! Now, now! Now, now! We want freedom! Freedom, freedom! Now, now! Now, now! Out, out, out! Now, now, now! People die! བོད་རྒྱལ་ལོ། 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 Tibet belongs to Tibetans. Free Tibet! Free Tibet! Free Tibet! China out! Free Tibet! Free Tibet! Long live! His Holiness the Dalai Lama! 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 རང་བཙན། རང་བཙན། ལོག་པ་རང་བཙན། རང་བཙན། རང་བཙན། ལོག་པ་རང་བཙན། རང་བཙན། རང་བཙན། ལོག་པ་རང་བཙན། ལོག་པའི་སྒོ་ཤེབ་ཤིས་ད་རིང་ཡ། UNO! We want justice! UNO! We want justice! རང་བཙན། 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 Justice for! Justice for! བོད་རང་བཙན། བོད་རང་བཙན། བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། Tibetans united! We never be defeated! Tibetans united! We never be defeated! Long live! His Holiness the Dalai Lama! Long live! His Holiness the Dalai Lama! China out of Tibet now! China out of Tibet now! ཐུགས་རྗེ་གནང་། ཨ་ནི་འདི་ཞུ་དགོས་ལ། བོད་མི་མང་སྤྱི་འཐུས་ཨ་ནི། ལ་སི་ར་ཡ་མ། མི་གྲོངས་རྒྱུ་དེ་ཚོ་ཡ་མི་སེལཕ་ཨི་མོ་ལེཊ་བྱེད་རྒྱུ་དེ་ཚོ་ཇི་ལྟར། ཡོན་ཏན་age་24་ཇི་ལྟར་2019་ལ་ཁོ་ཡི་འདི་ཞིག་ར། ཨ་ནི་དེ་ལ་དཀོན་མཆོག་བསོད་ནམས་2013་ཨ་ནི་ཕྱི་ནས་170་ཡོད་ས་ར། རྡོ་རྗེ་ལྷུན་གྲུབ་འདུག་ར། 2012། 2012་ལ། Oh my God. དེ་འདྲ་མང་པོ་ཡོད་ད་ད་ད། རྡོ་རྗེ་སྐྱབས་2012་ལ། 2012་ལ་མི་མང་པོ་ཕེབས་འདུག་ར། གསུམ། འོ་འདུག་དེལ་གཅིག་འདུག་བཞི། དེ་2012། 2012་ལ་འདི་ཁོ་ཚོ་པུ་ར་བོད་ལ་བྱེད་རྒྱུ་ཡིན་ས་རེད། བོད་ལ་བྱེད་རྒྱུ་ར། དེ་2012་མ་དེ། དེ་2012། ཨོ་མ། 2011། 2012་ལ་དཔེ་མང་པོ་བྱས་འདུག་ད་ང་ཚོ་དེ་ཧེཌ་ཤེ་ཝིང་སེ་རི་མོ་ནི་ཚར་སོང་ར། ཨ་ནི་ང་ཚོ་ཀེམ་པེ་བྱེད་སོང་ཡིན། ད་ད། Oh my God. ཁོང་ཚོ་ཡི་ལས་ཀ་དཔེ་ཡག་པོ་བྱས་པུ་ར་ག་ཅིག་པར་སྦྱར་འདུག 170་འདུག་170། སྐུ་མཁྱེན། ང་ཚོ་དེ་ཁ་ཤས་ཞོགས་པ་ཞིག་དགོས་འདུག་བ། ཀ་སི་ཀེཊ་འདི་ཚོ་བཀྲ་དགོས་ཡོད་ལ། དར་ཆ་འདི་ཚང་མ་བླུགས་དགོས་འདུག་ཨ་ནི་མི་མང་ཁ་ཤས་དུས་ཚོད་ཞུ་ན་ལ་སྐུ་མཁྱེན་རོགས་པ་བྱེད་རོགས་གནང་ཙམ་དེ་རིང་ཞུ་ཡིན། ལེ་ག་ལེ་ལོག་གི་འདུག་ར། བཊ་ཁོང་ཚོ་གི་སུ་རེ་སྦྱིན་བདག་ཐོན་འདུག་པི་ཛ། མི་ག་ཚོད་སླེབས་ཡོད་ལ་ད་མི་ཚང་མ་ལ་པི་ཛ་དང་ཆུ་སྦྱིན་བདག་ཐོན་འདུག་ཨ་ནི་ང་ཡི་པི་ཛ་ཅིས་པི་ཛ་གཅིག་དང་པེ་པ་རོ་ནི་པི་ཛ་གཅིག་ཟས་ཡིན་ར། ཨ་ནི་ཨ་མ་ཐུག་ནོ་ནོ་ཐུག་ཨ་ནི་ཨ་མ་ལོག་འགྲོ་སི་ར། ད་ང་ར་གཅིག་པོ་ལོག་འགྲོ་ཡིན། ནོ་ནོ་མོ་རང་གྲོགས་མོ་རོགས་ཅིག་ཨ་ཅག་རོགས་ཅིག་མིན་ལས། སྐྱོན་པས་ཡག་པོ་བྱས། ཆར་པ་སྐྱེ་ལ་སྐྱོན་པས་བྱས་ར། སྙིང་གཏིང་ནས་རང་ལས་ཅིག་ར། ཝའོ་ར་ནི། This one. Pizza ཞིམ་པོ་འདུག Thank you for the pizza. ལས་རྒྱུ་ཚང་མ་ལ་thank you so much. ཆར་པ་finally ཆད། སྐྱོན་པས་ཆད་ར་ཆར་པ་ཡ་ཆད། ཐོང་ང་དེ་ནས་ནི་སབ་ཝེ་ཁི། ཡང་ཆུ་ཚོད་ཕྱེད་ཀ་འགྲོ་གི་རེད། ཕ་ནས་ནི་ཡང་བཱས་ཁི། སྐར་མ་15། ཤིང་ནི་ནང་ལི་རེད། ཆར་པ་ཅིག་འདུག་གྲང་མོ་མི་འདུག་ཡག་པོ། Okay guys. ད་པི་ཛ་ཡི་ཟ་ས་ཡིན། ད་ང་ནང་འགྲོ་ཡི་བྱེད། ཨ་ཅེ། ཨ་ཅེ་སྐྲ་གཏུབ་པ། གཏུབ་ཡོང་། ཏན་ད་ཤེབ་བྱེད་རྒྱུ་ཤེབ་བྱེད་ཡིན་པ། དེ་ག་འདྲ་ཡག་པོ་བྱེད་འདུག་ཨོ་དཔེ་ཡག་པོ་མཐོང་གི་འདུག Thank you. ད་རིང་མི་མང་པོ་ཡི་སྐྲ་ཤེབ་བྱེད་སུ་ར། བུ་དང་བུ་མོ་མང་པོ་དེ། བུ་མོ་མང་པོ་འདུག་བུ་མོ་ཡང་མང་པོ་དེ། འདུག་འདུག་བུ་མང་པོ་འདུག་བུ་མང་ང་འདུག་ཨོ་བུ་མང་ང་འདུག་བུ་མོ་ད་མང་པོ་ཕྱིན་པ་ས། བུ་མོ་གཞོན་གཞོན་དེ་ཚོ་ཡང་རྣམ་པ་བརླག་གི་འདུག་བཀྲ་ཤིས་བདེ་ལེགས། བོད་རང་བཙན་གཙང་མ་ཡིན་ལ། མི་པུ་ར་ལོག་འདུག་དེ། བོད་རྒྱལ་ལོ། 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 མི་ད་རིང་མི་མང་པོ་བས་མགོ་ཤེབ་བྱེད་ས་ར། དེ་མིན་ན་ངས་ཤེབ་བྱེད་རོགས་བྱེད་ཡིན་ལ་ཞིག་སིམ་པོ་ཟེར། But བུ་དེ་ཚོ་ཅི་ཤེབ་བྱེད་ན་ག་རེ་མི་འདུག་ཁ་ཅིག་ལ་ན་བུ་དེ་ཚོ་སྐྲ་ཆུང་ཆུང་ཡོད་ར། སྐྲ་སྐྱེ་འགྲོ་ར་ཡ། བུ་མོ་ལ་དེ་ཡང་ཏིས་ཅིག་བསམ་བློ་བཏང་ན་ཏིས་ཅིག་དཀའ་ལས་ཁག་པོ་འདུག But སྐྱེ་དམན་ཏིས་ལོ་ཆེ་དེ་ཚོ་གི་བྱེད་ས་ར། བུ་མོ་ལོ་ཆུང་བ་གི་ད་ངས་བྱེད་ཆོག་ད་ལྟ་མཐོང་ཨ་ལས་བུ་མོ་གཅིག་གི་བྱེད་སོང་ངས་མཐོང་། But ཁོང་ཚོ་གི་སའིཌ་པུ་ར་བཀག་བཞག་འདུག་ར། སོ་ངོ་མཐོང་གི་མི་འདུག་ཡོ་ཨ་ཡ། ལྟ་ན་ཡ་མཐོང་གི་མི་འདུག Anyways ད་ང་སབ་ཝེ་སླེབས་སོང་། ད་ནང་འགྲོ་ཡ་ཌའི་རེཀ་ཊི། Hello, བཀྲ་ཤིས་བདེ་ལེགས། Welcome back to Tile95 channel. ད་welcome back ག་ཚོད་བྱེད་དགོས་རང་ཚོ་ལ། ད་ང་ནང་སླེབས་ཚར་ཡིན་ར། ནང་ལ་སླེབས་སོང་། Oh my god, ང་ཡོད་མྱངས་ཁ་ཅིག་ལ་ད་ང་ཡི་subway station ང་ཚོ་ནང་འགྲམ་ལ་ཅིག་ཡོད་རེད། འོ་དེ་ནས་ནི་ངས་བབས་ནས་ཨ་ནི་ང་རང་དེ་cold coffee ཅིག་ཉོས་ཡིན་པ། Cold coffee Tim Hortons ནས། ཕ་ནི་ཉོས་ནས་ད་ངས་བསམ་སོང་ད་ད་རིང་ད་ངས་walk བྱེད་དགོས་བསམ་སོང་ཡ། ང་ནམ་རྒྱུན་མོ་ཊ་བཏང་འགྲོ་གོ་ར་ཡ། ཝོག་བྱེད་དགོས་ར། ད་ངས་འདི་ནས་མ་རེད་བསམ་སོང་ར་ཡ། ངས་ཀྱི་འགྲོ་དང་མ་འགྲོ་འགྲོ་དང་མ་འགྲོ་མ་འགྲོ་ས་འདུག་ར་ཡ། སླེབས་ཚར་ཅེས་མི་འདུག་ང་ཅིག་ར་ཡ། ནང་འདི་ག་རེ་བསམ་ས་ཆ་དེ་ending འགྲོ་ཅིག་སླེབས་སོང་། ད་ག་ཅི་རེད་བསམ་སོང་ར་ཡ། ཝོག་ཨེ་འདྲ་མང་པོ་བྱེད་ས་ཡིན་ད། ང་རྐང་པ་པེ་ནི་ན་སོང་ར། འདི་ངས་ལ་ངས་dollar store ལ་འགྲོ་ནས་ངས་མོ་ཊ་གཙང་མ་བཟོ་ཡ་ཅ་ལག་ཆུང་ཆུང་ཆུང་འདྲ་ལག་པ་གཅིག་པུ་ར་ཇོ་ལག་ཁྱེར་ཡོད་ར། གཅིག་ལ་འདི་ཁྱེར་ཡོད་ར། ང་ད་ཡེ་དཀའ་ལས་ཁག་གཅིག་བསྟན་པ་ད་ངེད་ཀྱི་ང་རང་གི་address བསྟན་མིན་ར། Oh my god, སྐར་མ་20་ཝོག་བྱེད་ལ་ཤི་ཨུལ་ཊ་ཕ་རང་ཅག་འགྲོ་གི་འདུག་ང་བེད་ཁོ་རང་བ་ལ་འཛུལ་འདུག་ད་ཡ་འགྲོ་འདུག་མ་འགྲོ་འགྲོ་ནས་ཁར་ཐུག་འགྲོ་རྒྱུ་རེད་ཤི་ར། ད་ཡང་སྐོར་ར་རྒྱག་ནས་རེ་བཞིན་རེ་བཞིན་རེ་རེ་བྱས་ནས་ར། ད་total ངེད་ཀྱི་ད་རིང་ཆུ་ཚོད་1་ཝོག་ཕྱིན། ཁ་ཅིག་ལ་ན་ད་ཡག་པོ་རོ་ཆགས་ད་ཝོག་པན་ཆགས་འགྲོ་སི་ར་ཡ། So I don't mind. ཡག་པོ་ཆགས། ཝོག་བྱས་ན་ཡག་པོ་ཡོད་རེད་ད། ང་ཝོག་ཞེ་དྲག་ཞེ་དྲག་བྱེད་དགོས་མེད། ག་པར་འགྲོ་ན་བས་ནི་མོ་ཊ་པོ་ལ་འགྲོ། ལས་ཀ་བྱེད་དུས་གཅིག་པོ་ཡར་ལངས་ཀྱི་ཡོད་ར། གཞན་པ་ང་མང་ཆེ་མར་བསྡད་ཡ་དགའ་གི་ཡོད་ད། ག་པར་འགྲོ་ན་བས་ནི་ང་རྐུབ་ཆ་ཚད་དེ་གི་ཡར་ལངས་ནས་བསྡད་ཡ་དགའ་བོ་ཅེས་མེད། ང་མར་བསྡད་ཡ་དགའ་བོ་ཡོད་ར་ཡ། འདི་བྱས་ནི་རེད། ཨ་ནི་ད་རིང་ཝོག་ཆུ་ཚོད་1་ཝོག་དཔེ་ཡག་པོ་ཆགས་སོང་། ཨ་ནི་དེ་རང་རེད། ཨ་ནི་གཅིག་ག་རེ་ལབ་ཡིན་ལབ་ན་ད་རིང་ཁོང་ཚོ་གི་དཔེ་ཡག་པོ་བྱས་ཤག་ཕུང་པོ་ཕུང་པོ་ལབ་ན་མིན་ད་ཕུང་པོ་རྫུན་མ་ར་ཨེ་འདྲ་རོ་བོག་སི་ལ་ཕུང་པོ་ར་བཟོས་ཤག་ཨ་ནི་ཚང་མ་ལ་ནི་ཉི་མ་ནི་མི་མང་པོ་ཞིག་གིས་ད་འདི་སོ་སོ་སོ་མེ་སྲེག་བཏང་self immolation བྱས་ཡོད་ར། འོ་དེ་ཚོ་གི་པིག་ཅར་མིང་ག་དུས་བྱེད་རྒྱུ་རེད། ཨེ་འདྲ་ག་ཅིག་པར་སྦྱར་ཤག་ཡོད། ཡག་པོ་སྦྱར་ཤག་ཨ་ནི་ཕ་གི་ནི་ལས་ཀ་བྱེད་མཁན་ད་ཁོང་ཚོ་ཡོད་ར། འདི་ག་ལ་རེད་ད། འདི་ལ་ག་ལ་རེད། ཝོ་ལན་ཊི་ཡར་དེ་ཚོ་ཡིས་ལས་ཀ་དཔེ་མང་པོ་བྱེད་འདུག་དཔེ་ཡག་པོ་བྱེད། Thank you so much ལབ་ཡིན་ཁོང་ཚོ་ལ། Oh my god. ཨ་ནི་པི་ཛ་དང་ཆུ་སྤྲད་མཁན་ལ་ཨ་ནི་thank you so much ལབ་ཡིན། ད་རིང་སྤུ་གུ་ཡང་ཡོད་མང་པོ་སླེབས་ཤག་ཡང་ཡོད་ནམ་རྒྱུན་ལས་མང་དཔེ་དཔེ་མང་ང་སླེབས་ཤག་ར་ཡ། ད་རིང་ཨ་ནི་ཆར་པ་ཨེ་འདྲས་བྱས་ན་བས་ནི་མི་པུ་ར་སེམས་ཤུགས་བྱས་ནི་སླེབས་ཤག་འོ་དེ་དཔེ་ཡག་པོ་ཆགས་སོང་། ང་ར་ཡ་ད་རིང་སེམས་ཤུགས་བྱས་ནི་ཆ་ཏ་ཁི་པུ་ར་བྱས་ནི་འགྲོ་ཡི་ར། ཨ་ནི་སྐད་པས་ནི་ང་རང་གི་མང་གྲས་སྐད་རྒྱག་ཡིན། དཔེ་ཡག་པོ་ཆགས་སོང་། མི་པུ་ར་སེམས་ཤུགས་ཡོད་འདུག་ར་ཡ། ཨ་ནི་ཁོང་ཚོ་མི་མང་པོ་ཅིག་ད་རིང་ཤེབ་བྱས་སོང་ཨ། ཤེབ་བྱེད་དུས་སྐབས་སུ་ཨ་ནི་འོ་དེ་དཔེ་ཡག་པོ་མཐོང་སོང་། ཤེབ་བྱེད་རྒྱུ་དེ་ཡ་ཡ། ང་ར་ད་བྱེད་ཚུགས་མ་སོང་། But བྱེད་མཁན་དེ་ཚོ་ཚང་མ་ལ་ཨ་ནི་thank you. So proud of you guys. ང་སྒང་ལ་འགྲོ་ནས་བི་ཌིའོ་བྱེད་ཡ་ཊ་རའི་བྱེད་དགོས་བསམ་སོང་། ད་ཡ་མི་ཤེབ་བྱེད་དུས་རྒྱུ་དེ་ཚོ་སྒང་ནས་ངས་རང་ཚོ་ལ་སྟོན་ཡ་ལ་ཀེམ་ར་ཡག་པོ་བྱེད་དགོས་བསམ། But ཕར་ཕྱོགས་ལ་བཀག་ཞིག་འདུག་མི་ཁ་ཤས་ཤིག་བཏང་མི་འདུག་ད་ཡ་ཕར་ཕྱོགས་པུ་ལིས་འགྲོ་ལངས་དེ་ཤག་ཨ་ནི་སྒང་ལ་འགྲོ་ནས་བྱེད་ཡ་མི་འདུག་ང་ད་རྒྱབ་ལོགས་རྒྱབ་ལོགས་རེད། ཕོན་ཨེ་འདྲ་ཡ་བཀྱག་ནས་ཊ་རའི་ང་རང་བེ་སི་ཊི་བྱེད་ཡིན། རང་ཚོ་ཨོ་མཐོང་ཡོད་ཀྱི་རེད། But ཡག་པོ་ཡག་པོ་ད་མཐོང་ཡ་ལ་འདི་མི་འདུག་ཁ་ཅིག་ལབ་ན་ཁོང་ཚོ་གི་འདི་བཀག་ཞིག་འགྲོ་ཡ་མི་འདུག་ཡ་ཡ། ཁོང་ཚོ་གི་འདི་ཝོ་ལན་ཊི་ཡར་དང་དེ་ཚོ་གཅིག་པོ་འགྲོ་ཡ་འདུག But ད་ག་སེ་བ་སེ་ང་ཚོ་ད་སྐད་ཀྱི་སྐད་འབོད་བྱེད་མཁན་ར་རྒྱབ་ལོགས་བསྡད་འདུག་ར། མདུན་ལ་འགྲོ་ཡ་མི་འདུག་འདི་བྱས་ནས་ཡག་པོ་བྱས་ནས་བི་ཌིའོ་བྱེད་ཡ་ར་མ་སོང་། But མི་བུ་དཔེ་མང་པོ་དཔེ་མང་པོ་གི་ད་རིང་ཆར་པ་མདུན་ལ་ཆར་པ་བྱས་ན་བ་ནི་ཆ་ཏ་མ་ཁི་ཨ་ནི་མགོ་པུ་ར་ཤེབ་བྱས་སོང་། བུ་ཡང་ལོ་ཆེ་ལོ་ཆུང་ང་མང་པོ་དཔེ་འདུག་སྐྱེ་དམན་ལོ་ཆེ་ལོ་ཆུང་ང་དཔེ་མང་པོ་ཡི་ཕྱིས་སུ་ལ་སི་ར་ཡ། ངས་མང་པོ་ད་མཐོང་མ་སོང་སྐྱེ་དམན། But ཨ་ཅག་ཅིག་ངའི་བི་ཌིའོ་མཐོང་སོང་། ཨ་ནི་མོ་རང་གིས་བྱས་ཤག་ཨ་ནི་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ར། ལན་བུ་དཔེ་འདི་འདུག་མོ་ལ་ཡ་ཡ། ཨ་ནི་འདི་རང་རེད། ཨ་ནི་ད་རིང་མི་མང་པོ་དཔེ་སླེབས་སོང་། ཚང་མ་ལ་thank you so much ལབ་ཡིན། མི་མང་པོ་དཔེ་སླེབས་སོང་། ཚང་མ་སེམས་པ་གཏིང་ནས་འདི་བྱས་ནས་སླེབས་ཤག་ཡ། སེམས་པ་གཏིང་ནས་ག་ས་སྐྱོན་པའི་ཆེད་ཞུ་དུ་སླེབས་འདུག་ཨ་ནི་དཔེ་མ་སྲིད་ཡག་པོ་ཆགས་སོང་། ཨ་ནི་འདི་རང་ལབ་ཡིན་guys. ཨ་ནི་next time སྐྱོན་པའི་ཡིན་ན་ཨ་ནི་ང་གོ་ནི་མ་འགྲོ་ཡ་ཡིན། ད་རིང་ང་ལས་ཀ་ཨོ་ནི་ཤི་ན་ཡོད། ད་ལས་ཀ་ངས་ཨོཕ་ལེན་ཡོད་ཡ། ཁ་ཅིག་ལབ་ན་ངས་བསམ་ལས་ཀ་ཚར་ནས་འགྲོ་དགོས་བསམ། ནམ་རྒྱུན་ཆུ་ཚོད་4་པ་འགྲོ་སི་ཊར་ཊི་བྱེད་ཀྱི་ད། But ད་རིང་ཞོགས་ཀས་ཆུ་ཚོད་10་པ་ལ་སི་ཊར་ཊི་བྱེད་ཀྱི་ཡོད་རེད་ལ། ང་རང་ཡང་ལས་ཀ་ཆུ་ཚོད་10་པ་ཏག་ཏག་ལ་སི་ཊར་ཊི་རེད་ར། ཨ་ནི་ངེད་ཀྱི་ཁ་ས་མདང་དགོང་འདི་སྐྱོན་པའི་ག་རེ་ཡོད་ལ་ཧ་གོ་དུས་ངས་མདང་དགོང་ནས་རང་ཕོན་བཏང་ནས་ངེད་ཀྱི་ཨོཕ་ལེན་པ་ཡིན། ད་རིང་ད་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ལབ་ནས་ལབ་སོང་ར། ངའི་ཨ་མ་གིས་ད་རིང་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ད་ལབ། ད་རིང་མི་དཔེ་མང་པོ་སླེབས་ཀྱི་རེད། ཨ་ནི་ད་རིང་ག་ཚོད་མང་མང་ཤོག་ལབ་དགོས་རེད་ལབ། ཨ་ནི་ཟླ་བ་གཅིག་ཚང་རེད་ལབ། དཔའ་བོ་བློ་དགའ་རང་བཙན་གྱིས་ཁོ་རང་ག་ཅི་སྲོག་སྤྲད་པ་ར། ད་སྲོག་ཁོ་ཚོ་འདི་བོད་པ་ང་ཚོ་བོད་ཀྱི་དོན་དག་ཁོ་རང་གི་སྲོག་གློད་པ་ར། འདི་བྱས་ནས་ངེད་ཀྱི་བས་ནི་ལས་ཀ་ནས་ཨོཕ་ལེན་པ་ཡིན། ཨ་ནི་འགྲོ་ཡིན། ཨ་ནི་འདི་རང་རེད་guys. ཨ་ནི་རང་ཚོ་ཡི་ག་བ་ག་ས་ནས་ལུང་པ་ག་ས་ག་ནས་ངེད་ཀྱི་བི་ཌིའོ་མང་པོ་མཐོང་སོང་། ཁོ་རང་ཚོ་བས་ནི་འདི་སྐྲ་ཤེབ་འགྲོ་བྱས། ཨ་ནི་སྐྱོན་པའི་རྗེས་དཔེ་མང་པོ་བྱས་འདུག་ཚ་དཔེ་དཔེ་དཔེ་མ་སྲིད་ཡག་པོ་མཐོང་སོང་། འདི་རང་ལ་ཡིན། ཨ་ནི་thank you so much guys. Thank you for watching. Take care. Love you all. བོད་རང་བཙན་གཙང་མ་ཡིན།